ང་ཚོ་སོ་སོ་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་ད་ལྟ་དངོས་གནས་བཙན་བྱོལ་ལ་སླེབས་སོང་སྟེ་ཕྱག་ལས་གནང་བསྡད་མཁན་དོན་གྲུབ་ལྷ་དར་ལགས་ཀྱིས་འགོ་བཙུགས་གནང་བ་རེད། དེ་ནས་བཟུང་སྟེ་ད་ད་རིང་དོན་གྲུབ་ལྷ་དར་ལགས་ལ་ཡང་ཚིག་གཉིས་ཤིག་དེ་ལ་ད་རིང་ནས་པ་དེ་རིང་རྒྱ་མི་གི་མནར་གཅོད་ཀྱི་ཉིན་མོ་ཡིན་ཏེ་ཚིག་གཉིས་ཤིག་གསུང་རོགས་གྱིས་ཞེས་ཞུ་བ་ཡིན། མང་པོ་ཞིག་རེད། གཙོ་བོ་དེ་རིང་འདི་རྒྱལ་ཡོངས་རང་བཙན་ལྷན་ཚོགས་ངོས་ནས་དེ་རིང་འདི་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་ཁྱེར་བྱས་ད་མཚན་རྟགས་ཀྱི་ལས་འགུལ་དེ་ཚོ་བྱེད་ཀྱི་ཡོད་རེད། ད་དེ་རྒྱབ་ལྗོངས་ནང་ལ་ད་གིན་གོང་དུ་ས་གནས་ཚོགས་གཙོ་གིས་བཀའ་གནང་ནང་བཞིན་ཨ་ནི་ད་དེ་རྒྱབ་ལྗོངས་དེ་ལ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་གི་ད་ཁུངས་སྐྱེལ་གྱི་ཡིག་ཆ་མང་པོ་ཞིག་བསྡུ་རུབ་བྱེད་རྒྱུ་དེ་རྒྱབ་ལྗོངས་ལ་འཁྱེར་བྱས་ནས། ཨ་ནི་ད་ལྟའི་བོད་ནང་ལ་ད་རྒྱ་ནག་གི་བཙན་འཛུལ་དང་དྲག་གནོན་གྱི་འོག་ལ་ད་དངོས་གནས་ཀྱི་གཞིས་ལུས་མི་མང་ལ་ད་བཟོ་མི་ཐུབ་པའི་དཀའ་སྡུག་དང་མནར་གཅོད་ཀྱི་འོག་ལ་བསྡད་བཞག་རྒྱུ་གི་གནས་སྟངས་དེ་ཞུ་གཏུག་བྱེད་ཡ་དང་ཞུ་འབོད་བྱེད་ཡ་གི་ད་བོད་པ་གི་སྐུ་ཚབ་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ངེས་པར་དུ་དེ་འདྲ་གི་ས་མིག་ཅིག་དགོས་ཀྱི་འདུག་ལབ་བྱས་ནས་ད་ད་ལྟ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་བྱེད་དུས་ད་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་དེ་ད་ལྟ་དྲ་རྒྱ་གི་ཐོག་ནས་ད་དྲ་ཐོག་ནས་བསྡུ་རུབ་བྱེད་ཡག་གི་ལས་འགུལ་ཅིག་དེ་རིང་འགོ་བཙུགས་པ་དེ་ལ་ནི་བོད་པ་ཚང་མ་གིས་ནི་ངེས་པར་དུ་རྒྱབ་སྐྱོར་གནང་རོགས་བྱེད་ཞུ་གི་ཡོད། ད་དེ་རྒྱབ་སྐྱོར་བྱེད་དགོས་ཡ་དེ་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚོགས་པ་གཅིག་གི་གནས་ཚུལ་མ་རེད། དེ་རིང་འདི་ནིའུ་ཡོག་ལ་མི་ཁྲི་ཟིན་མ་ཟིན་གྱི་ཡོད་པ་ནང་ལོགས་ནས་མི་ཁ་ཤས་ཀྱིས་སླེབས་བསྡད་རྒྱུ་དེ་གི་གནས་ཚུལ་ཡང་མ་རེད། ང་ཚོ་གི་གནས་ཚུལ་དེ་འདོད་པ་ཡོད་ན་འདྲ་འདོད་པ་མེད་ན་འདྲ་ང་ཚོ་བོད་པ་ཅིག་རེད། ཨ་རི་ལ་ང་ཚོ་སྐྱབས་བཅོལ་ཞུ་བའི་སྐབས་ལ་མ་མཐའ་ས་ཡང་ད་གནས་ཚུལ་སྡུག་ས་ཅིག་ནས་བསམ་བློ་གཏོང་བ་ཡིན་ན་ང་ཚོ་གི་སྐྱབས་བཅོལ་ཞུ་བའི་སྐབས་ལ་མིང་དེ་ང་བོད་པ་ཅིག་ཡིན། ངའི་ལུང་པ་རྒྱ་མིས་ཟས་ནས་ང་ལུང་པ་ལ་བསྡད་མ་ཐུབ་ཆ་ནས་སྐྱབས་བཅོལ་ལེན་ང་ལ་སྐྱབས་བཅོལ་སྤྲད་རོགས་གྱིས་ལབ་ཀྱིན་ད་ཐབས་སྡུག་ཤོས་ལ་བསམ་བློ་གཏོང་བ་ཡིན་ན་ང་ཚོ་གི་དེའི་ལས་རྒྱུ་འབྲས་དེ་ལ་བསམ་བློ་གཏོང་བྱས་ནས་སོ་སོ་འདི་ལ་ལུང་པ་དེ་ལ་བསྡད་ཡག་དེ་ཡོང་ཡག་དེ་བོད་པ་གི་མིང་དེ་བརྒྱུད་ནས་ཡོང་གི་ཡོད་པའི་རྒྱུ་མཚན་གྱིས་དེ་ལ་བསམ་བློ་གཏོང་བྱས་ནས་ད་ང་ཚོ་གི་ངེས་པར་དུ་བོད་པའི་འཐབ་རྩོད་ཀྱི་ནང་ལོགས་ལ་ཆ་ཤས་ལེན་དགོས་པ་དང་མཉམ་ཞུགས་བྱེད་དགོས་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་ད་ལྷག་པར་དུ་དེ་ལ་ད་ལྟ་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་1998ལ་སྤྱི་ཟླ་4པའི་ཚེས་པ་29ལ་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་བོད་རྒྱལ་ཁབ་ཀྱི་ལས་དབང་དང་བོད་རྒྱལ་ཁབ་ཀྱི་རེ་འབོད་དང་འབྲེལ་བའི་ཐོག་ནས་ད་རང་ལུས་མེར་སྲེག་གཏོང་བ་ནས་ད་ལྟ་བར་དུ་མི་159གིས་ད་བོད་རྒྱལ་ཁབ་ཀྱི་ཆེད་དུ་དང་། དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱི་ཆེད་དུ་དང་། ད་སོ་སོའི་དབུ་ཁྲིད་དང་རིག་གཞུང་སྲུང་སྐྱོབ་དང་། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་། ད་སྡོམ་བརྒྱབ་ནས་བཤད་པ་ནི་བོད་དེ་ཤི་བསྡད་ས་ནས་ཡར་ལངས་ཡ་བཅས་ཀྱི་རེ་འབོད་བཅས་ཀྱི་ཆེད་དུ། ད་མི་159གིས་འདི་ལ་སྐུ་ལུས་མེར་སྲེག་བཏང་བ་གི་ང་ཚོ་སྐུ་པར་མཇལ་ཡ་ཡོད་རེད། དེ་ཚོའི་ནང་ལོགས་ལ་ད་ང་ཚོ་གི་བསམ་བློ་གཏོང་བ་ཡིན་ན་དངོས་གནས་ཀྱི་བཟའ་ཚང་བུ་ཕྲུག་ཡོད་མཁན་མང་པོ་ཞིག་ཡོད་རེད། སྤུ་གུ་ལོ་5་6བྱེད་རྒྱུ་ལོ་12བྱེད་རྒྱུ་ད་དེ་འདྲ་གི་ཕ་མ་སོ་སོའི་གཅེས་པའི་གི་བུ་ཕྲུག་བཞག་བྱས་ནས་ད་སྐུ་ལུས་མེ་ལ་བསྲེགས་བྱས་ནས་འཇིག་རྟེན་འདི་ནས་ཁ་བྲལ་ཚར་ད། ད་མ་མཐའ་ཡང་ང་ཚོས་དེ་ཚོ་ལ་སོ་སོ་ཕ་མ་ཡིན་པའི་ངོས་ནས་བསམ་བློ་གཏོང་བ་ཡིན་ན། དངོས་གནས་ཀྱི་ད་དེ་འདྲ་ཤི་འགྲོ་མཁན་དེ་ཚོ་ལ་ལ་ད་ཡ་ལབ་ན་འདྲ་ཤི་འགྲོ་ཡ་དེ་ཚོ་ལ་ད་དངོས་གནས་ཀྱི་ང་ཚོ་ངོ་གནོང་མ་དགོས་པ་ཅིག་བྱེད་ཡ་ཡིན་ན་ད་བོད་པའི་འཐབ་རྩོད་ནང་ལ་མཉམ་ཞུགས་བྱེད་ཡ་དེ་ལས་ལྷག་ཙམ་བྱེད་ཡ་ཡོད་མ་རེད་ད་ང་ཚོ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་ལྟ་བ་ལངས་ཕྱོགས་ག་རེ་ཡིན་ན་འགྲིག་གི་ཡོད་རེད། དབུ་མ་ཡིན་ན་འདྲ་རང་བཙན་ཡིན་ན་འདྲ་རེད་བ། ག་རེ་ཡིན་མིན་ལ་མ་ལྟོས་པའི་བོད་པ་ཅིག་རེད་ང་ཚོ། འདི་ཚོ་ཚང་མ་གི་ལུས་པོ་མེ་སྲེག་ལ་བཏང་ཡ་དེ་བོད་ལ་ཡ་དེ་གི་ཚེ་གཅིག་གི་ཆེད་དུ་བྱེད་རྒྱུ་རེད་མ་གཏོགས་ལྟ་བ་ལངས་ཕྱོགས་བྱེ་བྲག་པ་ཅིག་བཀར་བྱས་ནས་བྱེད་རྒྱུ་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད། ལུང་པ་ག་ནས་ཡིན་མིན་གྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་ཆེད་དུ་མེ་སྲེག་གཏོང་བ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཚང་མ་གི་དངོས་གནས་ཀྱི་ཁོང་ཚོ་གི་བློས་གཏོང་དེ་ལ་མ་མཐའ་བསམ་བློ་ཅིག་དང་ལས་རྒྱུ་འབྲས་ལ་འགན་འཁུར་བའི་ཐོག་ནས་ངེས་པར་དུ་ཁོང་ཚོ་གི་ཁ་ཆེམས་འགྲུབ་ཡ་དང་ཁོང་ཚོ་གི་རེ་བ་འགྲུབ་ཡ་ལ་ང་ཚོ་འགན་ཡོད་པའི་ཆ་ནས་ལས་འགུལ་ལ་མཉམ་ཞུགས་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་ད་ད་ལྟའི་ཆ་ལ་ང་ཚོ་བསམ་བློ་གཏོང་བ་ཡིན་ན། དེ་རིང་ང་ཚོ་འདི་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ང་ཚོ་ལངས་ནས་སྐད་ཆ་བཤད་ཀྱི་ཡོད་རེད། སྐད་འབོད་བྱེད་ཀྱི་ཡོད་རེད། ང་ཚོ་གི་ཞུ་འབོད་བྱེད་ས་དེ་མཉམ་འབྲེལ་རྒྱལ་ཚོགས་རེད་པས་ཟེར་ན་རེད། ཡིན་ན་ང་ཚོ་གི་འཐབ་རྩོད་ཀྱི་ད་གྲུབ་འབྲས་ལེན་མཁན་དེ་མཉམ་འབྲེལ་རྒྱལ་ཚོགས་རེད་པས་ཟེར་ན་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོའི་ལས་ཀ་གང་ཡང་མ་བྱས་པའི་ཆེད་ཀྱིས་ང་ཚོ་ལ་རོགས་པ་བྱེད་ཀྱི་རེད་པས་ཟེར་ན་དེ་ཡང་མ་རེད། ང་ཚོ་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་དགོས་ཀྱི་ཡོད་རེད། ཞུ་གཏུག་བྱེད་ཡག་གི་འགན་དེ་ཡོད་རེད། ཐོབ་ཐང་དེ་ཡོད་རེད། དངོས་གནས་ང་ཚོ་བཤད་ཀྱི་ཡོད་རེད། རང་དབང་ལུང་པ་ལ་ཡོད་མཁན་ཚོ་ལ་རང་དབང་ཡོད་འགན་ཡོད་ཟེར་བཤད་ཀྱི་ཡོད་རེད། བདེན་པ་རེད། རང་དབང་ཡོད་རེད། རང་དབང་གི་གོ་སྐབས་ཆེ་ཤོས་དེ་ནིའུ་ཡོག་ལ་བསྡད་མཁན་ཚོ་ལ་ཡོད་རེད། ག་རེ་བྱས་ནས་ལབ་ན། འཛམ་བུ་གླིང་གི་རྒྱལ་ཁབ་200ཡས་མས་ཅིག་གི་རང་དབང་གི་ཚབ་མཚོན་བྱེད་མཁན། རང་དབང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་མཁན་གྱི་མཉམ་འབྲེལ་རྒྱལ་ཚོགས་དེ་ད་ལྟ་འདི་ལ་ཡོད་རེད། ང་ཚོའི་མིག་གི་མདུན་ལ། ད་བོད་པ་གི་ལས་དབང་གི་ཆེད་དུ་བོད་པའི་དཀའ་སྡུག་གི་ཆེད་དུ་ང་ཚོས་ཞུ་འབོད་བྱེད་དགོས་ཀྱི་ཡོད་ན། ཞུ་འབོད་བྱེད་ས་དེ་ས་ཆ་འདི་ཆགས་བསྡད་དགོས་རེད། གཞིས་ལུས་རྒྱ་ཆེའི་མི་མང་གི་མནར་གཅོད་དང་སྡུག་བསྔལ་ལ་བསམ་བློ་བཏང་ནས་ངུ་དགོས་ཀྱི་ཡོད་ན་ངུ་ས་དེ་ཡིན་དུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དེ་རིང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འདིར་མི་ཁ་ཤས་ཀྱིས་སླེབས་བསྡད་རྒྱུ་དེ་མི་ཚང་ཁ་ཤས་ཅིག་གི་ཚབ་བྱས་ནས་སླེབས་ཡོད་མ་རེད། མི་སྒེར་རེ་གཉིས་ཅིག་གིས་ལྟོ་གྲོད་ཁོག་མ་བརྒྱབ་ནས་སླེབས་ཡོད་མ་རེད། འདི་ལ་དེ་རིང་སླེབས་མཁན་ཚང་མ་སོ་སོའི་གཟའ་ཟླ་བ་རེད། ལས་ཀ་ཡོད་རེད། ལས་ཀ་དགོངས་པ་ཞུས་བྱས་ནས་འདིར་སླེབས་ཀྱི་ཡོད་རེད། དེ་སླེབས་ཡག་དེ་བོད་པ་ཅིག་ཡིན་བསམ་བྱས་ནས་སླེབས་ཀྱི་ཡོད་རེད་དྲན་གྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ལས་ཀ་བཞག་ནས་སླེབས་མ་ཐུབ་པ་ཡིན་ན་ལས། ད་ད་ལྟ་དྲ་ཐོག་ནས་དྲ་རྒྱ་གི་བརྒྱུད་ནས་ཐད་ཀར་ང་ཚོ་གི་སྙན་ཞུ་དེ་ལ་ད་སོ་སོའི་མིང་རྟགས་བཀོད་ཡ་དེ་ངེས་པར་དུ་བོད་པ་ཚང་མ་གིས་གནང་དགོས་ཀྱི་རེད། གནང་རོགས་གྱིས། དེ་ང་བོད་པ་ཅིག་ཡིན་པའི་ངོས་ནས་ཞུ་གི་ཡོད། སོ་སོའི་ངོས་ནས་གཅིག་དེ་རེད། ད་གཉིས་པ་དེ་དེ་རིང་འདྲ་བོ་ཆ་བཞག་ན། འཛམ་བུ་གླིང་གི་ད་མནར་གཅོད་ཀྱི་ཉིན་མོ་རེད་ཟེར་ལབ་དགོས་རེད་ད། ད་དེའི་མནར་གཅོད་ཀྱི་ཉིན་མོ་གཏན་འབེབས་བྱེད་མཁན་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལབ་ཡ་དེ་གི་གཏན་འབེབས་བྱེད་རྒྱུ་ཆགས་བསྡད་ཀྱི་ཡོད་རེད། 1998ཀྱི་སྤྱི་ཟླ་6པའི་ཚེས་པ་26ལ་འཛམ་གླིང་མནར་གཅོད་ཉིན་མོ་ལབ་ཡ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པ་རེད། དེ་གཏན་འབེབས་བྱེད་ཡག་གི་རྒྱབ་ལྗོངས་གལ་ཆེ་ཤོས་དེ་འཛམ་གླིང་དམག་ཆེན་གཉིས་པ་གི་སྐབས་ལ། 1945གི་འཛམ་གླིང་དམག་ཆེན་གཉིས་པ་གི་སྐབས་ལ། ད་འཛམ་བུ་གླིང་གི་རྒྱལ་ཁབ་ཕན་ཚུན་བཙན་འཛུལ་དང་། ཨ་ནི་དམར་གསོད་དང་དྲག་གནོན་གྱི་འོག་ལ་མི་མང་པོ་ཅིག་གི་ཚེ་སྲོག་ཤོར་ཡ། ནང་མི་ཁ་བྲལ་ལ་འགྲོ་ཡ། སྤུ་གུ་དྭ་ཕྲུག་ལ་ཆགས་ཡ། ད་དེ་འདྲ་གི་གནས་སྟངས་མང་པོ་ཅིག་མི་མང་པོ་བཙོན་ཁང་ལ་འགྲོ་དགོས་ཡ་གི་གནས་སྟངས་ཆགས་པའི་སྐབས་ལ། ད་1945གི་སྤྱི་ཟླ་6པའི་ཚེས་པ་26ལ་ཨ་ནི་འཛམ་གླིང་མནར་གཅོད་ཀྱི་ཉིན་མོ་ལ་གཏན་འབེབས་བྱེད་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་ལ་སེམས་བྱས་ནས་ད་45གི་སྐབས་ཀྱི་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཀྱི་ད་མནར་གཅོད་དང་གོད་ཆག་ལ་གཞི་བཞག་བྱས་ནས་ད་1998ཀྱི་ད་སྤྱི་ཟླ་6པའི་ཚེས་པ་26ལ་ད་དེ་རིང་གི་ཉིན་མོ་དེ་ལ་ད་འཛམ་གླིང་མནར་གཅོད་ཉིན་མོ་དེ་མཉམ་འབྲེལ་རྒྱལ་ཚོགས་གཏན་འབེབས་བྱས་པ་རེད་ད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་དེ་རིང་ངས་ག་རེ་ཞུ་ཡ་འདོད་པ་བྱུང་སོང་ལབ་ན། རྣམ་པ་ཚོ་སོ་སོ་གི་གཏན་འབེབས་བྱེད་ཕྱོགས་དེ་ལ་རྩ་འཛིན་གནང་གི་ཡོད་པ་ཡིན་ན། ད་ལྟའི་ཆ་ལ་འཛམ་བུ་གླིང་ནང་གི་མནར་གཅོད་ཕོག་ཤོས་ཀྱི་ལུང་པ། གནོད་འཚེ་ཕོག་ཆེ་ཤོས་ཀྱི་ལུང་པ་དེ་བོད་རྒྱལ་ཁབ་ལ་དང་བོད་མི་མང་ལ་ཆགས་བསྡད་ཀྱི་ཡོད་རེད་ད་ལྟའི་ཆ་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འཛམ་གླིང་མནར་གཅོད་ཉིན་མོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྩི་སྲུང་བྱས་པ་ནང་བཞིན་ཅིག་དེ་ལ་གུས་བརྩི་དང་། ལག་ལེན་གྱི་བསྟར་གྱི་ཡོད་ན། ད་ད་ལྟའི་ཆ་ལ་བོད་ནང་གི་མནར་གཅོད་དང་དཀའ་སྡུག་དེ་ལ་ངེས་པར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགན་འཁྱེར་དགོས་ཀྱི་རེད། འགན་འཁྱེར་ཡག་གི་ལམ་ཁ་དེ་དེ་རིང་སྙན་ཞུ་རྒྱག་ཡ་དེ་ང་ཚོ་བོད་ནང་ལ་དཀའ་སྡུག་ཡོད་པ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་བྱེད་ཀྱི་ཡིན། དེ་བྱེད་ས་གི་སྐུ་ཚབ་ཅིག་དང་དེ་བྱེད་ས་གི་རྐུབ་བཀྱག་ཅིག་དགོས་ཀྱི་ཡོད་ལབ་ནས་ཞུ་འབོད་བྱེད་དགོས་རེད། དེ་ལ་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བདག་སྤྲོད་བྱེད་དགོས་ཀྱི་རེད་དེ་ཞུ་ཡ་ཡིན། དེ་ལས་གལ་ཆེ་དེ་དེ་རིང་གི་ཉིན་མོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། འཛམ་གླིང་མནར་གཅོད་ཀྱི་ཉིན་མོ་དེ། དུས་ཚོད་དེ་འདྲ་ཅིག་ལ་གཏན་འབེབས་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། 1945གི་སྤྱི་ཟླ་6པའི་ཚེས་པ་26ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ལབ་ཡག་གི་ད་ཡིག་ཆ་རྫིག་པོ་དེ་ལ་མིང་རྟགས་བརྒྱབ་ཡག་གི་ཉིན་མོ་རེད་དེ་རིང་། མཚན་རྟགས་བརྒྱབ་པའི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་འཛིན་གྱི་སྒྲིག་གཞི་ལབ་ཀྱི་ཡོད་ན་འདྲ། བཅའ་ཁྲིམས་ལབ་ཀྱི་ཡོད་ན་འདྲ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གོམ་པ་རྒྱག་ས་གི་ཐིག་དང་མ་སོང་ན་ལམ་ཁ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དེ་ཆགས་བསྡད་ཀྱི་ཡོད་རེད་ད། དེའི་བཅའ་ཁྲིམས་དེ་ལ་ས་ཡིག་བརྒྱབ་པའི་ཉིན་མོ་དེ་དེ་རིང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་དེ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བོད་པ་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ། གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོད་རེད། དེ་ལས་ཚིག་ཐོག་བཤད་པ་ཡིན་ན། རང་ཐག་རང་གཅོད་ཀྱི་ཐོབ་ཐང་བཤད་ཀྱི་ཡོད་རེད། རང་ཐག་རང་གཅོད་ཀྱི་གནད་དོན་ལ་བསམ་བློ་གཏོང་བ་ནི། རྒྱ་མིས་བོད་ལ་ཐོག་མར་བཙན་འཛུལ་བྱས་པའི་སྐབས་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་གི་ནང་ལོགས་ལ། བོད་པའི་གནས་ཚུལ་སྐོར་ལ་ཞུ་གཏུག་རིམ་པ་བཞིན་དུ་བྱས་ཡོད་རེད། དེ་བྱས་པའི་རྒྱབ་ལྗོངས་ནང་ལོགས་ལ། ཨེལ་སལ་ཝ་ཌོར་དང་ཨར་ལན་གཙོས་པའི་ལུང་པ་མང་པོ་ཅིག་གིས་སྐབས་དེ་དུས་བོད་དེ་རང་བཙན་གྱི་རྒྱལ་ཁབ་ཡིན་པ་ངོས་ལེན་བྱེད་ཀྱི་ནས་ལུང་པ་40་གྲངས་ཀྱིས་སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ། ལས་ཁང་འདི་རང་གི་ནང་ལ་བོད་པའི་སྐོར་ལ་གླེང་སློང་བྱས་ཡོད་རེད། ཐེངས་མ་མང་པོ་གླེང་སློང་བྱས་པའི་མཐའ་མ་གི་བོད་པ་ལ་ཐོབ་ཐང་གི་ག་རེ་གནང་ཡོད་རེད་ཟེར་ན། བོད་ལ་དེ་ལ་རང་ཐག་རང་གཅོད་བྱེད་ཀྱི་ཐོབ་ཐང་འདུག་ཟེར་ལབ་ནས་ཐོབ་ཐང་གི་གཏན་འབེབས་བྱས་ཡོད་རེད། དེ་དུས་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་པ་ལ་སྤྲད་པ་ནང་བཞིན་གླེང་སློང་བྱས་པ་ནང་བཞིན་དེ་ངེས་པར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་མི་མང་ལ་དེ་གདམ་ག་དེ་སྤྲད་དགོས་ཀྱི་རེད་ཞུ་གི་ཡོད། བོད་རྒྱ་ཆེའི་མི་མང་རྒྱ་མིའི་འོག་ལ་བསྡད་ཡག་གི་འདོད་པ་ཡོད་རེད་ཡོད་མ་རེད། དེའི་གདམ་ག་དེ་མཉམ་འབྲེལ་རྒྱལ་ཚོགས་ངེས་པར་དུ་སྤྲད་དགོས་ཀྱི་ཡོད་རེད། དེ་སྤྲད་ཡག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་ཆགས་བསྡད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དེ་ཁ་ཞེ་དོན་ལ་ལག་ལེན་བསྟར་མཁན་ཅིག་ཡིན་པ་ཡིན་ན། བོད་མི་ས་ཡ་དྲུག་ལ་སོ་སོའི་བདེ་སྡུག་གི་ཆེད་དུ། སོ་སོའི་མ་འོངས་པའི་ལས་དབང་གི་ཆེད་དུ། བོད་བོད་ལ་བསྡད་ཀྱི་རེད་པས། བོད་རྒྱ་ཡི་འོག་ལ་བསྡད་ཀྱི་རེད་པས་ལབ་གདམ་ག་དེ་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐྱོང་འོག་ལ་ང་ཚོ་ལ་དགོས་ཀྱི་ཡོད་རེད། དེའི་ལྟ་སྐྱོང་དེ། དེའི་གཟིགས་རྟོག་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེ་རིང་འདི་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་ང་ཚོས་ཞུ་འབོད་བྱེད་ཡ་དེ། རིམ་པ་དང་པོ་དེ། དེ་རིང་གི་ཞུ་གཏུག་གི་ལས་འགུལ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ངེས་པར་དུ་བདག་སྤྲོད་གནང་བྱས། བོད་ནང་ལོགས་ཀྱི་དཀའ་སྡུག་དང་མནར་གཅོད་ལ་སྐད་ཆ་བཤད་ས་གི་འཐུས་ཚབ་ཅིག་དགོས་ཀྱི་ཡོད། རིམ་པ་གཉིས་པ་དེ་ལས་ཚད་མཐོ་བ་དེ། རྣམ་པ་ཚོ་གིས་60་གྲངས་དང་50་གྲངས་ལ་ང་ཚོ་ལ་གླེང་སློང་དང་ཐག་གཅོད་གནང་བ་ནང་བཞིན་རང་ཐག་རང་གཅོད་ཀྱི་ཐོབ་ཐང་། བོད་མི་མང་དེ་རྒྱ་མིའི་བཙན་གནོན་དང་རྒྱ་མིའི་དབང་སྒྱུར་གྱི་འོག་ལ་བསྡད་ཡ་ཡང་འདོད་པ་ཡོད་རེད་པས། བོད་མི་མང་དེ་སོ་སོའི་ལུང་པ་སོ་སོས་བདག་པོ་རྒྱབ་བྱས་ནས་བོད་རང་དབང་རང་བཙན་བྱེད་བྱས་ནས་བསྡད་ཡ་གི་འདོད་པ་ཡོད་རེད། དེའི་གདམ་ག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐྱོང་འོག་ལ་ངེས་པར་དུ་གནང་ཡ་གི་རེ་བ་དང་ཞུ་འབོད་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། Wake up, wake up, United Nations! Wake up, wake up, United Nations! Wake up, wake up, United Nations! United Nations, speak for Tibet! United Nations, speak for Tibet! Shame on Chinese government! Shame on Chinese government! Stop the torture in Tibet! Stop the torture in Tibet! China, stop the torture in Tibet! China, stop the torture in Tibet!